ཀྱེ་ཨ་ནི་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ཆུ་ཚོད་5་པ་ཟིན་ཚར་ཞིག་ད་དགོང་དག་གི་ཡོད། དེ་རིང་ཧོ་ལི་རེད། ད་ཡིན་ནའི། ཁྱེད་ཁ་ཆུ་སྔོན་པོ་རེད། ཤོད་ལ། ར་སི་དུ་ད་ཧོ་ལི་ར། ཤོད་ལ། ཧོ་ལི་མ་ན་ཅིག་ད་ག་དཀོན་མཆོག་གསུམ་ཁ་ཐུག་ལྟར་ཡོང་གི་འདུག་ད་ང་ག་རེ་ལ། ཡ་ཨ་ནི་གའི་སི་ད་འདུ་བྱེད་ད་ལྟ་ཐོབ་རྒྱ་ཐོབ་རྒྱ་ཡང་དེ་སྦག་སྦག་བཏང་ནས་མི་རབ་སེ་ཞིག་སླེབས་སོང་། ཁ་ཐུག་སླེབས་དེ་གའི་དཀོན་མཆོག་གསུམ་དེ་ཡོད་ཡ་མ་ཚོར་ཆོག་རོགས་པོ། དེ་ཕའི་ནལ་ལི་ཨ་ནི་གའི་སི་ད་ད་ལྟ་འདུ་བྱེད་ནས་ང་ཕར་འགྲོ་བསྡད་ཡོད། སྨན་ཁང་ལ་ཅིག་འགྲོ་བསྡད་ཡོད་ར། རྣམ་པ་ཚོ་ལ་ཅིག་སྟོན་ན་འགྲོ་བསམ་སོང་ཡོད། ཁ་སང་ངེད་ཀྱི་བི་ཌིའོ་ཅིག་བཟོས་རེད། ཨ་ནི་དེ་ཡང་རྣམ་པ་ཚོ་གི་ཞེ་དྲག་ག་ལབ་དགོས་རེད། རྒྱུག་སྐྱོད་ཞེ་དྲག་ཆ་མི་འདུག་ད་རྒྱུག་སྐྱོད་ལབ་དགོས་རེད། ཤེར་ཞེ་དྲག་འགྲོ་ཐུབ་མི་འདུག་ཡོད། ཨ་ནི་རྣམ་པ་ཚོ་གི་ཅིག་ག་ལབ་དགོས་རེད། ཁོ་རང་ད་ལྟ་ངེད་ཀྱི་ཁ་སང་ངེད་ཀྱི་ནད་པ་དེ་ག་ལ་ཌོ་ནེ་ཤན་ཅིག་ངེད་ཀྱི་བཟོས་ཡོད་རེད། དེ་ཡིན་ནའི་ད་ལྟ་བར་དུ་གས་བྱུང་མ་སོང་ར། ཨ་ནི་དངོས་གནས་ཁོ་ར་ད་དེ་ཁོ་རང་ནང་མི་གིས་ང་ལ་བེད་ཁོ་ར་ཁ་ས་ཕོན་ཞུ་སླེབས་ཀྱི་འདུག་ད། ཀུ་ཅུ་ཀུ་ཅུ་བ་ཡ་རོགས་པ་བྱེད་ད་བ་ཡ་རོགས་པ་བྱེད་ད་ལབ་ཀྱི་འདུག་ར། ད་བ་ཡ་རོགས་པ་བྱེད་ཡ་དེ་འདྲ་ག་ཡོད་མ་རེད། བ་ཡ་གིས་བཟོས་རེད། ཨ་ནི་མ་ར་ན་བྱས་མེད་རེད་ལས་རོ། ད་དེ་ཁྱོད་རང་སོ་དེ་སྤེལ་དགོས་རེད་ལབ་པ། ཨ་ནི་ད་ཡིན་ནའི་ང་ལ་མི་ཚང་གཉིས་ཀྱིས་ང་ལ་པེ་ཤ་འགྲོ་ཅིག་རག་སོང་། ཨ་ནི་དེ་ད་ལྟ་ཁོ་ཚོ་ད་ད་ལྟ་སྨན་ཁང་ལ་འགྲོ། ཨ་ནི་དེ་ཡིན་དུས་ང་ད་ལྟ་ད་རིང་འདུག་བྱས་ནས་ཁོ་ཚོ་འགྲམ་ལ་ཐུག་ག་འགྲོ་ཡིན་རོ། ཨ་ནི་པེ་ཤ་དེ་བཏོན་རོ། ཨ་ནི་འདུག་ཟེར་ནས་སྐྱེལ་ཡིན་རོ། ཨ་ནི་རྣམ་པ་ཚོ་ལ་མཉམ་དུ་སྟོན་དགོས་རོ། སྙིང་རྗེ་བུ་མོ་དེ་ད་ལྟ་སི་རི་ཡས་ཞུ་རེད་ཤག་ཨ་ནི་རྣམ་པ་ཚོ་གིས་དཀོན་མཆོག་ད་ལྟ་བི་ཌིའོ་དེ་ད་ལྟ་གང་ཐུབ་ཐུབ་ཤེར་བྱེད་རོགས་བྱེད། དངོས་གནས་ཁོ་རང་ཡོ། སྙོབ་ཐུབ་མི་འདུག་དངོས་གནས་ཁོ་རང་། བི་ཌིའོ་དེ་ཤེར་བྱེད་རོགས་བྱེད། དངོས་གནས་ཁོ་རང་། དེ་དངོས་གནས་དགེ་བ་རེད་བསམ་གྱི་འདུག་རོ། ཕྱོགས་གཅིག་ནས་ད་ན་དངོས་གནས་ཕན་ཞིག་ཐོགས་མེད་ཅིག་གི་ད་ག་ལ་བུ་མོ་ཅིག་གི་མི་ཚེ་ལ་ཕན་ཞིག་ཐོགས་དགོས་རོ། དེ་གི་མོ་ན་ཚ་དཔེ་ཞིག་ག་ལ་འོ་རེད་ད་ཅིག་སྨན་ཁང་ཆེན་པོ་ནས་འདུག་བྱས་ནས་འགྲོ་སོང་དེ་སྤྲད་ཐུབ་ཀྱི་ཡོད་ས་མ་རེད། ཨ་ནི་མོ་ཚུར་བཏང་ཤག་ད་སྨན་ཁང་ད་ལྟ་ལོ་ཀལ་ཅིག་ལ་ང་ཚོ་གི་སྨན་ཁང་ཆུང་བ་ཅིག་ལ་ཚུར་སླེབས་ཤག་རོ། ཨ་ནི་ཁ་སང་ཕ་གིའི་གི་ICU་ལ་བཞག་ནས་ད་འགྲོ་སོང་མང་པོ་འགྲོ་གི་ཡོད་རོ། ཨ་ནི་དེ་གི་ག་ལ་བ་རེད། ད་ཚུར་སླེབས་ནས་ད་ཚུར་སྨན་ཁང་དེ་ཅིག་གོང་ཁའི་འགྲམ་ལ་བཞག་འདུག་དེ་གི་རྣམ་པ་ཚོ་ལ་ཅིག་སྟོན་ན་འགྲོ་བསམ་སོང་། ལགས་སེ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ཡིན་གཅིག་མིན་གཅིག་ཡིན་ད་ལོ། ད་རིང་ད་དངོས་གནས་ཁོ་རང་ད་མ་གཞི་ནས་ད་རག་ན་རེད་མ་རག་ན་རེད་རོ། ད་འདི་བི་ཌིའོ་འདི་ང་ཉི་མ་20་ཟེར་ང་ཕལ་ཆེར་ང་འདི་ཟླ་བ་གཅིག་གང་ཚ་ངས་བཞག་དགོས་བསམ་སོང་། ད་ཟླ་བ་གཅིག་དེ་འདྲའི་ད་རིང་དྲགས་འདུག་རོ། ཉི་མ་20་ད་བཞག་ཡ་ནི་ང་འདི་བི་ཌིའོ་འདི་ཀློ་སིང་བྱས་ཡིན་རོ། ཌོ་ནེ་ཤན་ག་ཚོད་རག་རྒྱུ་འདི་རྣམ་པ་ཚོ་ལ་ཅིག་སྟོན་ན་འགྲོ་བསམ་སོང་རོ། ཨབ་ཌེ་ཊི་འགྲོ་ཅིག་ཡིན། ཨོ་ཀེ། ཡ་ནི་ལེཊ་སི། སྨན་ཁང་འདི་འདྲ་ཞིག་འདུག Cardio Critical Care Center, CT scan། སྨན་ཁང་འདི་འདྲ་ཡག་པོ་འདུག་ཤྲི་སའི། དེ་ལ་ECHS་པུ་ར་འདུག་རྒྱ་ཆུང་མི་འདུག་བི་ཌིའོ་རྒྱག་བཅུག་མི་འདུག་བི་ཌིའོ་རྒྱག་བཅུག་མི་འདུག་སྨན་ཁང་སླེབས་ཡོད། དེ་པང་དེ་འདུག་हाँ, अभी कैसा है बोलो? पर अभी 15-20 दिन लगेंगे, कंडीशन थोड़ी खराब है, तो ऑक्सीजन ज़्यादा लगेगा। ཡ་གའི་སི་ཕའི་ནལ་ལི་དེ་འདུག་བྱས་ནས་ང་དེ་ཁོ་མཉམ་དུ་སླེབས་ཡོད་རོ། ཨ་ནི་ངའི་ད་ལྟ་ནད་པ་ཅིག་ཡོད་རོ། ང་ད་ལྟ་སྨན་ཁང་དེ་སླེབས་ནས་ཨ་ནི་ནང་ལོགས་ལ་བརྙན་ཐུང་རྒྱག་བཅུག་གི་མི་འདུག་ཨ་ནི་འདི་སྒང་ལ་ང་དེ་ཞིག་ཕྱི་ལོགས་ལ་བརྙན་ཐུང་ལེན་དགོས་བསམ་ན་མི་མང་པོ་འདུག་རོ། ཨ་ནི་ག་རི་སྐད་ཡོད་ཚ་བོ་འདུག་འདི་གི་ཅིག་ག་ལ་འོ་ར། ཁོ་རང་ངའི་མོ་ཊ་ནང་ལ་ཤོག་ལབ་ཡིན་པ། ཨ་ནི་ཁོ་དངོས་གནས་ཁོ་རང་དཀའ་ངལ་ད་ཞུ་འདུག་ཨ་ནི་ད་དེ་ལ इधर कितना दिन बोला? 15 दिन बैठने के लिए बोल रहा है डॉक्टर साहब। 20-25 दिन बोला सर इन्होंने, 20-25 दिन भी लग सकता है भाई, महीना भी लग सकता है सर। अच्छा। हाँ जी। ད་དེ་འདྲའི་འགྲོ་རེད་ཤག་རོ། རྣམ་པ་ཚོ་འདི་ངས་དེ་ཁོ་སྨན་ཁང་དེ་ཕ་གི་དེ་वहाँ पे जो पहले जो मैंने वीडियो पहले बनाया था वो तो पैसा पूरा आपने खत्म हो गया बोला है ना? हाँ जी सर। ད་ཕ་གི་གི་སྨན་ཁང་ཆེ་དེ་རུ་ག་ལ་འོ་རེད། འགྲོ་སོང་དཔེ་ཆེན་པོ་འདུག་ཟེར་ར། ཨ་ནི་འདི་སྒང་ལ་ཁོང་ཚོ་གི་ཊི་རིཊ་མེན་ཊི་བྱེད་ཀྱི་མི་འདུག་ས། པེ་ཤ་མ་སྤྲད་ན། ཨ་ནི་འདི་གི་ད་ལྟ་ད་ཁོ་རང་ཚོ་ད་པེ་ཤག་རེད་དོ། མེན་བབས་ས་དེ་ཨ་ནི་འདི་གི་ང་ཚོ་གི་ད་ལྟ་དེ་ལ་སྨན་ཁང་ཅིག་ཡོད་རེད། སྒེར་པ་ད་ལྟ་ཁི་རི་ཊི་ཀལ་སྙིང་ག་ཅིག་གི་སྨན་ཁང་ཅིག་ཡོད་རེད། དེ་ལ་ཤྲི་རམ་ང་ཚོ་དེ་ལ་སླེབས་ཤག་ར་སྨན་ཁང་། ང་ད་ལྟ་རྐང་བཙུགས་ནས་ཁོ་རང་ཐུག་ག་སླེབས་ར། མོ་གི་པཱ་ལགས་འདི་རེད། ཨ་ནི། असली आपको ज़रूरत है तो तब देता है, ऐसे थोड़ी ना आज का डेट में कोई नहीं देता, सब अपना मेहनत से पैसा कमाता है, है ना? हाँ जी। तो इसीलिए मैं आज आपके पास आया कि देखने के लिए, क्योंकि कैसा है कि हालचाल असली है कि क्या है, हाँ जी। तो मैंने देख लिया आज, है ना? हाँ जी। तो ཁོ་རང་སྙིང་རྗེ་ད་དངུལ་གྱི་དཀའ་ངལ་ཞུ་སྤྲད་དེ་ཤག་ར། རྣམ་པ་ཚོ་ཨ་ནི་ཀུཆ་ད་རིང་འདི་ངའི་བི་ཌིའོ་འདི་ཀུཆ་དེ་ག་ལབ་དགོས་རེད། ཤེར་གང་མང་མང་བྱེད་རོགས་བྱེད་རྣམ་པ་ཚོ་ར། ཨ་ནི་ག་ཚོད་ཅིག་བྱུང་བ་ཡིན་ན་ཅིག་ག་ལབ་དགོས་རེད། ཆུ་ཐིགས་བསགས་པའི་རྒྱ་མཚོ་ར། ཨ་ནི་ཏིས་ཅིག་བྱུང་བ་ཡིན་ན་བི་ནས་ད་ཁོ་རང་ལ་ཡོད་ཕན་ཐོགས་འདུག་ཡ། ད་ད་ལྟ་བར་དུ་ངའི་ཁ་སང་བི་ཌིའོ་བཟོས་ནས་ང་ལ་མི་གཉིས་ཀྱིས་ང་འདུག་བྱས་ནས་ཌོ་ནེ་ཤན་རག་སོང་། ཨ་ནི་ཅིག་ག་ལབ་དགོས་རེད། आप पहले वाला जो वीडियो बनाया ना मैंने, हाँ जी सर। उसमें आपको दो आदमी ने मेरे को पैसा भेजा है, एक ने 1500 भेजा, एक ने 2000 भेजा, है ना? तो उतना वीडियो वायरल भी नहीं किया, है ना? तो फिर मैं कुछ नहीं कर सकता है। अब अपना लड़की के लिए मैंने तो पूरा जोर लगाया है। हाँ जी। अब जोर लगाने के बाद भी नहीं मिलेगा तो ऊपर वाले हाथ में, है ना? तो फिर भी अभी मैं दोबारा आपके पास आया है རོ། ང་མགོ་ནས་སླེབས་ཡིན་ཁོ་རང་འགྲམ་ལ་རོ། ཅིག་ད་ད་རུང་ཅིག་དངོས་གནས་ཁོ་རང་ཅིག་ཕན་ཅིག་ཐོགས་ན་འགྲོ་བསམ་སོང་རོ། ཏིས་ཅིག་མང་པོ་མ་རག་ན་ཡང་ཏིས་ཅིག་རག་པ་ཡིན་ན་བི་ནས། ཨ་ནི་འདི་རྣམ་པ་ཚོ་मैं ज़्यादा दिन नहीं रखूँगा, वीडियो जो है ना, मैं लंबा नहीं खींचूँगा। 20 दिन तक मैं खींचूँगा, ठीक है ना, वीडियो जो है ना, अभी ये दूसरा वाला वीडियो जो है, 20 दिन तक खींचूँगा। 20 दिन में मेरे को अभी जितना भी मिलेगा, वो आपको मैं दे दूँगा। उसके बाद मैं फिर वीडियो नहीं बनाऊँगा, है ना। मैं ये बात सीधा बोल देता हूँ पब्लिक के सामने, है ना। མ་རེད་རྣམ་པ་ཚོ། ཨ་ནི་ཀུ་ཅི་ད་ཁོ་རང་ལ་གང་མང་མང་རྒྱབ་སྐྱོར་དགོས་འདུག་པེ་ཤག་གི་རོ། ཨ་ནི་ཞིང་ཁ་པུ་ར་བཙོང་ཡིན་ས་ད་འགྲོ་སོང་པུ་ར་པེ་ཤག་པུ་ར་རྫོགས་སུ་ལ་སི་ཡོ། ཨ་འདི་གང་ཧོ་ལི་རེད། དེ་རིང་ཧོ་ལི་ཁོ་རང་ཡ་ད་སྨན་ཁང་ལ་བསྡད་དེ་ཤག་རོ། ཧོ་ལི་བྱས་མི་འདུག་ང་ལ་ཁ་ཆུར་བྱས་ཁེ་མེད་རོ། ང་ཡ་གཞིས་ཆགས་ལ་ད་འདུག་བསྡད་དུས་ཨ་ནི་ཁོ་བར་བར་ཕོན་སླེབས་ཀྱི་འདུག་ང་ལ་སྙིང་རྗེ་རོགས་པ་བྱེད་ད་ལབ། ང་ལ་རོགས་པ་བྱེད་ག་ཡོད་ད་ག་ཀུ་ཅི་མེད་རེད་ད་ཡོ། དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ན་རོ་ཡ། བརྙན་ཐུང་བཟོས་ད་ད་ཁོ་ཚོ་སེམས་པ་ལ་ངས་ཀྱི་འདི་ཅིག་ག་ལབ་དགོས་རེད། ཅིག་ད་བྱེད་ཡོད་མ་རེད་བསམ་གྱི་ཡོད་ཀྱི་རེད་བ། मैंने वीडियो पहले वाला बनाया, आपने देखा है? ना सर। नहीं देखा है। ད་འོ་འདི་གི་རེད་བ། རྣམ་པ་ཚོ་ཀུ་ཅི་ནི་རྒྱབ་སྐྱོར་བྱེད་རོགས་བྱེད་པ་བ་ལ་རེད་བ། དངོས་གནས་ཁོ་རང་ད་ཁོ་རང་གི་བུ་མོ་རྒན་པ། आपके पास दो बेटे हैं ना? अच्छा, अच्छा। अब ये बड़ा वाला है? हाँ जी, बड़ी लड़की है। ये छोटा वाला है, जो घर में है वो छोटा है ना? हाँ जी। སྙིང་རྗེ་བུ་མོ་རྒན་པ་རེད་ཤག་ཨ་ནི་ཀུ་ཅི་ད་མོ་རང་གི་ཅིག་ག་ལབ་དགོས་རེད་ད། དཔལ་འབྱོར་ལ་དངོས་གནས་ཁོ་རང་དཔལ་འབྱོར་དཀའ་ངལ་དཔེ་སྤྲད་དེ་ཤག་ཨ་ནི་རྣམ་པ་ཚོ་ཀུ་ཅི་ཆུ་ཐིགས་བསགས་པའི་རྒྱ་མཚོ་རང་ཡིན། ཀུ་ཅི་སྙིང་རྗེ་ད་ཅིག་ག་ལབ་དགོས་རེད། ཁོ་རང་སེམས་པ་སྐྱོ་འགྲོ་འདུག་ཡ། ང་རང་ཡང་ཨི་མོ་ཤ་ནལ་ཆ་རུ་ཆ་རུ་བྱེད་ཀྱི་འདུག་རོ། ག་ཅིག་འོར་ད་མ་རེད། अब अपना बोलो कि क्या कुछ। सर, मेरी मदद करो, मैं मरा पड़ा सर। मेरे दो ही लड़की, एक लड़का ही है। यहाँ पे हॉस्पिटल के लिए सर पैसा भी नहीं हो रहा, जितना था मैंने लगा दिया सर, ज़मीन बेच के भी लगा दी। अब बताओ सर क्या करना है, मैंने तो होली भी नहीं मनाई। मेरे लिए सर जितना हो सके करना सर। आप पे निर्भर करता है सर, क्या आप ही बचा सकते हैं मेरी लड़की को सर। जितना हो सके सर मेरे लिए कुछ करो सर। करना कुछ सर, मेरे पास अब पैसा भी नहीं रहा सर। अब आईसीयू में लड़की सर, यहाँ पे पैसा बहुत ज़्यादा लग रहा सर। आप ही कुछ कर सकते हैं सर। करो सर कुछ मेरे लिए, जितना हो सके सर करना मेरे लिए जरा। मैं तो सर मरा पड़ा हूँ इस टाइम। ज़मीन थी, वो ज़मीन भी बेच दी सर। अब कुछ नहीं है मेरे पास सर पल्ले लगाने को सर। अब कोई दिक्कत नहीं है, ठीक है ना? आपका खला हो रहा है, मदद करेगा पक्का, तिब्बती लोग करेगा, ठीक है? ठीक है। तो अभी तो, अभी आपने जो बोलना था सब बोल दिया? हाँ जी सर। जो दिक्कत है आपको, हाँ जी। है ना? घर में मम्मी अकेला है बोला अभी देखने वाला, है ना? हाँ जी। अभी तक घर नहीं देखे, कितना दिन हो गया? मैं तो घर गया नहीं। अभी तक घर नहीं गया? ना, उस दिन का गया नहीं जी, जब आपने वीडियो बनाई थी वहाँ पे घर पे। अच्छा। जब का मैं यहीं पड़ा इधर। अच्छा। घर नहीं गया सर। ད་ད་ལྟ་ཁ་སང་ང་ལ་མི་གཉིས་ཀྱིས་ང་ལ་པེ་ཤ་འདུག་སྤྲད་ཟེར་ར། འདི་ང་ཁོ་རང་ལ་སྤྲད་ཡིན། दो आदमी ने मेरे को पैसा भेजा है ना। हाँ जी। तो उतना नहीं आया। मैं तो वीडियो थोड़ा लंबा थोड़ा खींचूं वो सोच रहा था। फिर आपको जरूरत है पैसा। हाँ जी। जो मेरे पास थोड़ा आया वो आपको मैं दे रहा हूँ, ठीक है ना? ठीक। और बाद में जब फिर मेरे को आएगा तो फिर मैं आपको देगा, है ना? हाँ जी। अभी आप काम चला लो, ठीक है ना? ठीक। दो आदमी ने मेरे को पैसा भेजा है ना, ठीक है? ये है, एक है 2001 भेजा, एक 1500 भेजा, ठीक है? 3500 का है ये, अभी आप काम चला लो, ठीक है ना? ठीक है सर। ठीक हो जाएगा। अभी आपका लड़की को ऊपर वाला भी साथ देगा, ठीक है? འདི་རེད་ནི་རྣམ་པ་ཚོ། घर नहीं देखा सा था, एक महीना होने वाला है सा। होली भी नहीं मना रहे आज, होली हॉस्पिटल में है རོ། པཱ་ལགས་ཁོ་རང་སེམས་པ་སྐྱོ་བོ་འདུག་ཡ། སྙིང་རྗེ། ང་ཡང་སྐྱིད་པོ་ཅིག་མི་འདུག་ཡ། དེ་འདྲ་བྱེད་རོགས། རྣམ་པ་ཚོ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་རོ། ཨ་ནི་ང་བི་ཌིའོ་དེ་ཉི་མ་20་རིང་ང་བཞག་གི་རོ། ད་རིང་ཏ་རིག་4་རེད། ང་ཏ་རིག་20་དང་ང་འདུག་བྱས་ནས་བཞག་ཡིན་བརྙན་ཐུང་འདི་རོ། ཨ་ནི་འདི་རྗེས་ལ་ང་འདི་ཀློ་སིང་བྱེད་ཡ་ཡིན་རོ། ཨ་ནི་འདུག་བྱས་ནས་ང་ག་ལ་འོ་རེད། ཌོ་ནེ་ཤན་སིས་ཊེམ་འདི་འདུག་བྱས་ནས་ཚར་བ་བྱེད་ཀྱི། ཨ་ནི་འདི་བར་དུ་དེ་ག་ཚོད་རག་ན་རག་རེད་རོ། ཨ་ནི་འདི་ཁོ་རང་རང་གི་བུ་མོ་ལ་ང་འདུག་བྱས་ནས་ད་རིང་གང་ད་གང་རང་ངོས་ནས་གང་ཐུབ་ཐུབ་ངེད་ཀྱིས་བྱེད་ཀྱི་ཡོད་རོ། ཅིག་རྒྱུག་དགོས་བྱུང་ན་རེད། ག་རེ་བྱེད་དགོས་ན་རེད་རོ། ཨ་ནི་ད་འདི་མེན་འདི་རྣམ་པ་ཚོ་ཁྱོད་རང་ཚོ་ལག་པ་ལ་རེད། ཨ་ནི་སྐུ་མཁྱེན་བི་ཌིའོ་འདི་གང་མང་ཤེར་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་གནང་རོགས་གནང་རོ། ཨོ་ཁེ། ठीक हो जाएगा, ठीक है ना? ठीक है सर। ཨོ་ཁེ། ठीक है सर। ཡ་ཡ། ཨ་ནི་གའིས། ཨ་ནི་འདི་འདྲའི་འདྲ་བོ་ཅིག་ཡིན་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ལ་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་འོ་རོ། སྙིང་རྗེ། བུ་མོ་འདི་ཀོན་ཌི་ཤན་དཔེ་སྡུག་ཅག་འདུག་ཡ། ཁྱོད་རང་ནང་ལོགས་བརྙན་ཐུང་བཟོས་བཅུག་མི་འདུག ICU में वीडियो नहीं बनाने देता यार। हाँ जी सर। བརྙན་ཐུང་བཟོས་བཅུག་མི་འདུག་གཞན་དག་ངས་རྣམ་པ་ཚོ་ལ་སྟོན་ས་རེད། ངས་ཡོ་དངོས་གནས་ཁོ་རང་ག་བཅུག་གོ་ད་བྱེད་ཡ་མི་འདུག་ཡོ་དངོས་གནས་ཁོ་རང་། ནང་ལོགས་ནས་བཟོས་མ་བཅུག་ན་ང་བྱེད་ཡ་མེད་རོ་ཡ། འོ་དེ་གི་ཡ། ཨ་ནི་གའིས། ད་རང་ཡིན་རྣམ་པ་ཚོ། ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་རོ། སཔོར་ཊི་བྱེད་རོགས་བྱེད། བི་ཌིའོ་འདི་གང་མང་མང་ཤེར་བྱེད་རོགས་བྱེད། སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་ཁྱོད་རང་ཚོ་ཨའོ་ཀུན་དགའ་གི་ཕེ་མི་ལི་མེམ་བར་སི། ཨ་ནི་བི་ཌིའོ་གང་མང་མང་ཤེར་བྱེད་རོགས་བྱེད་རོ། ད་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་བུ་མོ་འདི་ད་མགྱོགས་པོ་དྲག་པ་ཤོག་ཟེར་རོ། ཨ་ནི་ཁོ་རང་ཚོ་དཔལ་འབྱོར་གནས་སྟངས་འདི་ཡག་པོ་རག་པ་ཤོག་ལབ་ནས་ང་སྨོན་ལམ་རྒྱག་གི་ཡིན། ད་རིང་བརྙན་ཐུང་འདི་ནང་རོ། ཨ་ནི་ད་རང་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨོ་ཁེ། ཨ་ནི་བཱའི་བཱའི། ठीक है, ठीक हो जाएगा।